2019ཕྱི་ཟླ་6པའི་ཚེས་6གི་ཉིན་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝ་རུ་ཁ་ན་ཌའི་གྲོས་ཚོགས་གོང་མའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཕྱག་སྦྲེལ་ཕེབས་ཡོད་པ་ལ་གྲོས་ཚོགས་ཀྱི་ཆེ་མཐོང་གི་ངོས་འཛིན་གནང་འདུག། ཁ་སང་ཁ་ན་ཌའི་གྲོས་ཚོགས་གོང་མའི་ཕྱི་སྲིད་དང་རྒྱལ་སྤྱིར་ཚོང་འབྲེལ་ལྷན་ཚོགས་ཀྱི་ཉན་ཞིབ་ཚོགས་འདུ་ཞིག་བསྐོང་གནང་སྟེ། བརྗོད་བྱའི་མིང་ལ་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་གནས་ཚུལ་བསྣན་སྤེལ་རྣམས་ཀྱི་ཉན་ཞིབ་ཞུ་བ་ཞིག་གནང་པའི་ཐོག། གནས་སྟངས་གསལ་བཤད་གནང་མཁན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཁ་ན་ཌའི་སྡེ་ཚན་གྱི་སྤྱི་ཁྱབ་དྲུང་ཆེ་ཨ་ལེག་སི་ནེབ་དང་། ཁ་ན་ཌའི་ཕྱི་སྲིད་ཀྱི་རྒྱ་ནག་གི་སྲིད་བྱུས་སྐོར་གྱི་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་ཤོན་སི་ཊིལ་བཅས་གདན་འདྲེན་ཞུས་གནང་འདུག། སྲིད་སྐྱོང་མཆོག་གིས། ད་ལོའི་ལོ་འདི་ནི་རྒྱ་ནག་གིས་བོད་སར་བཙན་འཛུལ་བྱས་པ་ལ་59ལོར་རྒྱ་ཆེའི་བོད་མི་མང་གིས་སྒེར་ལངས་ངོ་རྒོལ་ཆེན་པོ་གནང་ནས་མི་ལོ་60ཕྱིན་པའི་ལོ་དང་། པེ་ཅིང་གནམ་བདེ་སྒོ་མོ་ཆེ་རུ་རྒྱ་མིའི་སློབ་ཕྲུག་གིས་སྣེ་ཁྲིད་པའི་མང་གཙོ་དང་རང་དབང་གི་ལས་འགུལ་ལ། རྒྱ་ནག་གཞུང་གིས་མི་མང་སྡེབ་གསོད་བཏང་ནས་དྲག་གནོན་བྱས་པའི་དོན་རྐྱེན་བྱུང་སྟེ་ལོ་30ཕྱིན་པའི་དུས་འདིར། དང་ཐོག་སྐར་ཆ་36བོད་སྐད་བསྐྱོན་ནས་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་གནང་བ་གསུངས་འདུག། བོད་ནང་གི་བོད་མིའི་རྩ་དོན་དང་ད་ག་ནང་བཞིན་མངོན་འདོད་སྒྲུབ་ཡ་ཆེད་དུ་ང་ཚོའི་ཐོག་ནས་ཨ་ནི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད། ད་ལན་དེ་གྲོས་ཚོགས་གོང་མ་ནང་ལ་ཨ་ནི་གྲོས་ཆོད་བོད་དོན་ཐོག་ནས་གྲོས་ཆོད་བཞག་ཡ་དང་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བསྐྱར་ཞིབ་གནང་དགོས་པ་རེད། ཨ་ནི་དེ་གོ་སྐབས་རག་པ་དེ་ལ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་ཏུ་བོད་དང་ཡུ་གུར་བའི་ཡུལ་སོགས་པ་གང་སར་འགྲོ་བ་མིའི་ཐོབ་ཐང་ནི་རྡོག་རོལ་ཚབས་ཆེན་པོ་བཏང་གི་ཡོད་པ་དང་། བོད་ཀྱི་ཆབ་སྲིད་ཀྱི་དཀའ་ངལ་སེལ་ཐབས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ཐབས་ལམ་གྱི་སྲིད་བྱུས་འཛིན་ཡོད་པས། རྒྱ་ནག་གཞུང་དང་བོད་མི་མང་གཉིས་ཀ་ལ་ཕན་པའི་གཉིས་ཕན་གྱི་ཐབས་ལམ་དེ་ཡིས་རྒྱ་ནག་ཁ་བྲལ་བཏང་གི་མེད་པ་དང་། འོན་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་རྩོད་གནང་གི་ཡོད་པ་གསུངས་འདུག། དེ་ནས་གྲོས་ཚོགས་འཐུས་མི་ཁག་གིས་དྲི་རྩད་ལ་བཀའ་ལན་གནང་འདུག། You know, we can always look at similarities, but there are also vast differences. So I think it's always challenging to have, you know, compare with something. But what we seek is actually less than Hong Kong if you go by specifics. But if you look at the document called Memorandum of Genuine Autonomy, it has listed 11 points. ཁ་ན་ཌའི་གྲོས་ཚོགས་གོང་མའི་ལྷན་ཚོགས་དེ་རུ་བོད་དོན་དང་རྒྱ་ནག་སྐོར་གྱི་ཉན་ཞིབ་དེ་ནི་ཁ་ན་ཌའི་གྲོས་ཚོགས་གོང་མའི་འཐུས་མི་ཐན་ཧན་ངོ་ཡིས་ཁ་ན་ཌའི་བོད་དོན་ལྷན་ཚོགས་ཚོགས་པ་ལྷན་དུ་གྲ་སྒྲིག་གནང་འདུག།